ལྷན་རྒྱས་ཚང་མར་བཀྲ་ཤིས་བདེ་ལེགས། དེ་རིང་ངས་བོད་པ་ཚོས་བོད་ཡིག་བེད་སྤྱོད་བྱེད་དགོས་པའི་རྒྱུ་མཚན་ཞུ་རྒྱུ་ཡིན། བོད་པས་བོད་ཡིག་སྦྱང་དགོས་པ་ནི་ང་ཚོར་ལྡོག་ཏུ་མི་རུང་བའི་ལས་འགན་ཞིག་རེད། དེ་ཡང་ང་ཚོའི་མི་རབས་གོང་མ་རྣམས་ནས་བོད་སྐད་དང་བོད་ཡིག་བོད་ཀྱི་རིག་གཞུང་རྣམས་གསོན་པོར་ང་ཚོར་རྩིས་སྤྲོད་བྱས་ཡོད་ལ། ང་ཚོས་ཀྱང་མི་རབས་རྗེས་མ་རྣམས་ལ་རྩིས་སྤྲོད་དགོས་ཀྱི་རེད། དེང་དུས་ཀྱི་བོད་རིགས་གཞོན་སྐྱེས་མང་པོ་ཞིག་གིས་རང་མི་རིགས་ཀྱི་སྐད་ལ་མི་རིགས་གཞན་གྱི་སྐད་འདྲེས་ནས་རྒྱབ་མཁན་དེ་ཚོ་ནི་སྐད་ཡིག་གི་ཞེན་པ་ངོ་མ་དེ་རེད། དེ་འདྲའི་སྐད་ཡིག་བསྲེས་ལྷད་བྱེད་མཁན་རྣམས་ལ་ངོ་རྒོལ་དང་རང་ཉིད་ནས་འཛེམ་ཟོན་བྱེད་རྒྱུ་གལ་ཆེན་པོ་ཞིག་རེད། ད་ལྟའི་དུས་སྐབས་འདི་ལ་ང་རང་ཚོ་དང་ང་རང་ཚོའི་ཕ་མའི་མི་རབས་འདི་ལ་ཤ་རུས་བོད་པ་ཡིན་ཡང་བོད་སྐད་དང་བོད་ཡིག་མ་ཤེས་མཁན་མང་པོ་ང་ཚོའི་མིག་གི་མདུན་དུ་མཐོང་རྒྱུ་ཡོད། ཁྱོད་རང་ཚོས་ཀྱང་མཐོང་ཡོད་རེད་ལ། ངས་ཀྱང་མང་པོ་མཐོང་བྱུང་། དེས་ཀྱང་མ་ཚད་བོད་ནང་ཡོད་པའི་བོད་པ་རྣམས་ལ་རང་ཉིད་ཀྱི་སྐད་ཡིག་གི་སྲུང་སྐྱོབ་དང་འབྲེལ་བའི་སྐད་ཆ་ཚིག་གཅིག་ཀྱང་བཤད་དབང་མེད་པར་བཙོན་ཁང་དུ་ཡང་འགྲོ་དང་འགྲོ་བཞིན་པ་རེད། ང་ཚོའི་བོད་ཀྱི་སྐད་ཡིག་འདི་བརླག་སོང་བ་ཡིན་ན་ང་ཚོ་བོད་རིགས་ཙམ་མ་ཟད་སྤྱིར་འཛམ་གླིང་ལ་གྱོང་གུད་ཆེན་པོ་ཞིག་རེད། གང་ཡིན་ཟེར་ན་ནང་པ་སངས་རྒྱས་ཀྱི་ལྟ་གྲུབ་ཚང་མ་འགྲེལ་བཤད་རྒྱབ་མཁན་གྱི་སྐད་ཡིག་དེ་ནི་ང་ཚོའི་བོད་ཀྱི་སྐད་ཡིག་ཁོ་ན་དེ་རེད། དེར་བརྟེན་ང་ཚོའི་སྐད་ཡིག་ནི་རང་གཞན་ཀུན་ལ་ཕན་པའི་སྐད་ཡིག་ཞིག་ཡིན་པས་ང་ཚོ་ནི་སྐད་ཡིག་འདིའི་བདག་པོའམ་རྒྱུན་འཛིན་པ་དེ་རེད། དེ་འདྲ་ཡིན་དུས་ང་ཚོས་བོད་སྐད་དང་བོད་ཡིག་སྦྱོང་དགོས་པའི་རྒྱུ་མཚན་འདི་རེད། སྔོན་བྱོན་གྱི་མེས་པོ་གོང་མ་རྣམས་ནས་དཀའ་ལས་བརྒྱབ་ནས་བོད་ཡིག་བཟོས་པ་དེ་ང་ཚོས་སྲུང་སྐྱོབ་བྱེད་དགོས་ཀྱི་རེད། དེར་བརྟེན་ང་ཚོའི་མི་རབས་འདི་ལ་བོད་སྐད་དང་བོད་ཡིག་སྲུང་སྐྱོབ་བྱེད་དགོས་པའི་འགན་ཆེན་པོ་ཞིག་ཡོད་པ་སྟོན་གྱི་ཡོད། དེ་ཡང་སྲུང་སྐྱོབ་བྱེད་ཟེར་དུས་མདའ་གྲི་མདུང་སོགས་ཁྱེར་ནས་སྐྱོབ་དགོས་པ་ཟེར་གྱི་མེད། དེ་ནི་དུས་རྒྱུན་དུ་བོད་སྐད་གཙང་མ་རྒྱོབ་དགོས་པ་གལ་ཆེན་པོ་རེད། སྐད་ཡིག་འདི་ནི་མི་རིགས་ཀྱི་བླ་སྲོག་ངོ་མ་དེ་རེད། དེ་རིང་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གིས་འདི་ལྟ་བུའི་གོ་སྐབས་བཟང་པོ་འདི་བརྒྱུད་ནས་རང་མི་རིགས་ཀྱི་སྐད་ཡིག་གི་གལ་གནད་དེ་རང་གིས་ཤེས་པ་མ་ཟད་གྲོགས་པོ་གྲོགས་མོ་རྣམས་ལ་བཤད་རྒྱུ་བྱུང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།